Hi everyone, welcome back to my channel. ཨ་ནི་ད་ད་རིང་ང་ཕ་གི་སེ་ལོན་ཅིག་འགྲོ་གི་ཡོད། ཊོ་ནི་ཨེན་ཀའི་སེ་ལོན་འདི་ལ། ད་ཏིས་ལེ་ཊི་ཆགས་ད་རང་། ཨ་ནི་བྱས་ཙང་ང་ཌའི་རེག་ཁ་ས་གྲ་སྒྲིག་བྱེད་ཅིག་བི་ཌིའོ་བཟོ་དགོས་བསམ་སོང་། ཡེ་ད་ང་ད་ཊོ་ནི་ཨེན་ཀའི་ལ་སྦེང་ལོར་དེ་མི་འདི་གའི་ན་ཕལ་ཆེར་ཧ་གོ་གི་རེད། ཊོ་ནི་ཨེན་ཀའི་ལ། ང་ཊོ་ནི་ཨེན་ཀའི་ལ་འདི་ཆ་ལ། ད་ང་ཧ་དེ་ང་འདི་ཊརམ་ཀོ་ལེབ་ལ་བེད་སྤྱོད་བྱས་ཡིན་ར། ཁ་ཆེ་ན་ན་ང་འདི་ཨོལ་དོ་ང་ཚོའི་ཆེད་དུ་ཀོ་ལེབ་ཚིག་འདི་འགྲོ་མ་ནི་ངའི་བི་ལོག་ན་ལ་ལུ་ན་ཤོད། དེ་ནས་ང་ད་ང་ཀོ་ལེབ་ལ་ན་ཏིས་ལས་ལ་ཐུ། ཨ་ནི་ཕྱིན་ནི་ད་ང་ད་རིང་དགོང་དག་གཞིས་ཆགས་འགྲོ་ཡིན། ཨ་ནི་འོ་ནས་ན་ཏིས་ཅིག་ང་བྲེལ་བ་འཚུབ་པའི་ཆ་ས་ད་ངས་ང་ཞུ་ད་གིན་ནི་ང་པེག་ཏུ་བྱས། ཨེ་དེ་བཞིན་ཏིས་བི་ཟི་ཆགས་སོང་། ཁོང་ཚོས་ང་ལ་ཨེ་པོའིན་མེན་ཆུ་ཚོད་11་དང་། 11་དང་ཕྱེད་ཀ་སྤྲད་སོང་ཨེ་པོའིན་མེན། 11་དང་ཕྱེད་ཀ་ནས་12་དང་། It's almost 11:30, I guess. Okay, ཨ་ནི་འོན་ཆེ་ནས་ད་རིང་ང་ཁ་ཆེ་ཡིན་ན་ཕ་གིར་འགྲོ། ད་ཁོང་ཚོ་བ་རེད། ཁོང་ཚོ་བ་རེད། སེ་ལོན་ཁེབ་ཊ་རུ་སྟོན་ཡ་འགྲོ་ཡོད། དེ་རྒྱུ་ངའི་སའིཌ་ནས་ཁོང་ཚོ་སེ་ལོན་ཁེབ་ཊ་སྟོན་ཡ་རེད། ཁོང་ཚོ་སའིཌ་ནས་ང་ལ་བར་ཊར་ལས་ར་བར་ཊར་ཆེད་དུ་ཁོང་ཚོས་ང་ལ་ག་རེ་བྱེད་འོང་ལབ་ན། སར་ཝིས་ཡོང་སྒོར་མོ་1000་ག་རེ་སར་ཝིས་ཕི་རི་ལ་སྤྲད་ཀྱི་ཡོད་རེད་ཨ། དང་ཁོང་ཚོས་མེ་ནུ་བཏང་ས་ང་ལ་ག་རེ་དགོས་འགྲོ་ལ་ད་ངས་ཀྲུ་ཏྲ་པུ་ར་སྣུམ་རྩི་དང་། དང་ཁོང་ཚོ་ཧོ་སི་ཊེལ་ལ་འདི་ཁོང་ཚོ་ཕན་རེ་སི་བྱེད་དང་རྒན་བདག་དེ་གས། ཨ་ནི་ང་ཕ་གིར་འགྲོ། ཚུར་སླེབས་ཤུལ་རིང་དགོང་དག་ཆར་པ་ཡ་ད་ཚང་མ་རློན་པ་ཆགས། འོན་ཏེ་གི་ཨ་ནི་དགོང་དག་ད་རློན་པ་ཉལ་ན་ཨ་ནི་ཧ་གོ་ཡ། དེ་སྐམ་སི་རོ་ཞིག་ག་ད་སྐད་འདི་ནི། འོན་ཏེ་རེད། ཨ་ནི་ད་ཁོང་ཚོ་སའིཌ་ནས་ང་ལ་སར་ཝིས་བར་ཊར་ཆེད་དུ་ངས་རྗེས་པྲོ་མོ་ཤན་ལ། ཁོང་ཚོ་ཨེ་འདྲ་ཡོད་མ་རེད། ད་ང་ཁྱོད་ཚོ་ཁྱོད་རང་ནས་པྲོ་མོ་ཤན་ནས་ལའིཀ་འདི་གམ་རག་འོ་ཡོད་ལབ་ནས་ཨེ་འདྲ་བྱས་ཡོད་མ་རེད། You just have to promote it, that's that. ཨེ་འདྲ་ཡོད། འོ་འདི་བྱས་ཨ་ནི་ངས་པྲོ་མོ་ཤན་བྱས། ཨ་ནི་ཁོང་ཚོས་ང་ལ་ག་དྲིས་ལབ་ན། སར་ཝིས་ཝརཐ་1000། ང་དང་པོ་མེ་ནུ་བཏང་ནས་ག་རེ་དགོས་ལབ་ཟེར་ར། ཨ་ནི་ངས་ད་ང་མེག་ཨབ་རྫུན་མ་རྫུན་མ་ཞུ་དགོས་དང་། ངས་ཀྱིས་ད་ང་སར་ཝིས་ལྟ་ཡིན་པ་ཡ། ད་སྒོར་མོ་1000་ལ་འདི་བསམ་གནང་ན་ཡོད་མང་པོ་ར། ཨ་ནི་ང་ཡ་ཆེ་མ་ཆེ། ང་གདོང་པ་ལ་རིགས་ལན་བཞི་འདུག་ཡོ། ངས་ནི་གདོང་པ་འབུར་དུ་རྒྱག་ཚོད་ད་ར། ཡང་འདྲ་མི་འདྲ་བྱུག་པ་ཞིག་ར་ཡ། ཁྲོ་ལབ་ན་དཔེ་ས་ཡིན་ཀྱང་། ཨ་ནི་བྱས་ཙང་འོང་ཕྱིན་ང་གདོང་པ་རིགས་ལན་ཤེས་ས། ངས་སྐྲ་དམ་བཞིན་པ་སྐྲ་ལ་དང་། སྐྲ་ལ་ཧར་བྱས་ད་ཀ་ལར་ནི་ང་ཡོ་ཀ་ལར། ནམ་རྒྱུན་ནེ་ཅུ་རལ་ནམ་རྒྱུན་ང་ཚོ་བྷ་རའུན་ཨེ་འདི་རུ་མ་ཞུ་མྱོང་མེད་ད་ར། ནག་པོ་ད་ཨེ་འདི། ཀ་ལར་སེའུ་རུ་བཏང་ངེ་ད་དཔེ་འཁྲུལ་རེད་ནི། ང་ར་ལམ་བུ་ཡོད་ན་མེད་ན་བསམ་ཡང་ཞེད་འདུག་ར། ད་ང་སར་ཝིས་ག་རེ་བདམས་ཡིན་ལབ་ན། ཁོང་ཚོ་རང་ལས་སར་ཝིས་འོ་འདི་བདམས་ཡིན་པ། ཀེ་ར་ཊིན་བྱས་ཕྱིན་པ། ཀེ་ར་ཊིན་འདི་དངོས་གནས་ཤོར་ཊར་ལེན་བར་དུ་ཡིན་ན་སྒོར་མོ་1000་ལ་ཟེར་ར། ཨ་ནི་བྱས་ཙང་ད་ཀེ་ར་ཊིན་བྱེད་ཤོག་བསམ་ཟེར་ར། ཀེ་ར་ཊིན་ལས་བོ་ཊོགས་ཡག་ག་ལས་དང་ཡིན་ན་ངས་རི་སར་ཆི་ཏིས་ཕྱིན་པ། Botox last for only like 2 to 3 months, no, 1 to 2 months. Okay, so ཨ་ནི་འོང་ཕྱིན་ནི་ང་1 to 2 months ལ་སྒོར་མོ་1000་ཚོ་བཏང་ཆོག་མིན་ད། ད་སྒོར་མོ་1000་ང་ལ་ཕི་རི་རག་ཡོད་ནས་ང་ད་བེད་སྤྱོད་ཡག་པོ་ཞིག་བྱེད་དགོས་ར། བྱས་ཙང་ངས་ཀྱི་ཀེ་ར་ཊིན་བྱས་ཕྱིན་ད་ར། ཀེ་ར་ཊིན་1000་ཏག་ཏག་འདུག་ར། But then ཀེ་ར་ཊིན་བྱས་ལ་ཡོད། ང་ཀེ་ར་ཊིན་བྱས་ཡིན་ན་ཁོང་ཚོ་མེ་སེ་ཇི་བཏང་བ། ཁོང་ཚོས་ང་ལ་ག་ལ་ཟེར་ན། ཁོང་ཚོ་ཀེ་ར་ཊིན་དེ་ད་ལྟ་ཨོ་ཕར་འགྲོ་བསྡད་རེད་ལ། སྒོར་མོ་7000་ཙམ་འགྲོ་ཡིན་ན། འོ་འགྲོ་ཞིག་རེད་ལ་ཟེར་ར། ཨ་ནི་cool, okay, then I can choose some other services, right? ད་ང་སྒོར་མོ་1000་ཝའུ་ཅར་ཡོད་རེད། ཨ་ནི་ཁོང་ཚོ་ངེད་ཀྱི་སར་ཝིས་དེ་སྒོར་མོ་7000་ཟེར་ན། ང་སྒོ་ནས་སྒོར་མོ་3000་གི་བྱས་ཡོད་ར། ད་ང་ག་བྱུང་ན་བསམ་སོང་། ད་ཡང་མཚམས་མཚམས་ཕི་རི་རག་དུས་ཙམ་པ་ཁར་གི་ད་ག་བྱུང་ཡོད་ན་མེད་ན་བསམ། ཨ་ནི་ང་ག་བྱུང་ཡོད་བསམ་དུས་ཙམ་པ་ངེད་ཀྱི་ཁོང་ཚོ་མེ་ནུ་ཅེག་ཕྱིན་པ། ང་སྲིང་མོ་བཟོས་ག་བྱས། ནེལ་ཨེགས་ཊེན་ཤན་དང་ཇེལ་པོ་ལིཤ་ལས་རང་། ང་ས་ཕར་སི་ཊི་ཡར་དེ་མ་ནི་ཡོད། པེ་ཤ་ཀོ་ལེཇ་དུས་ཚོད་ལ་ངེད་ཀྱི་སྲིང་མོ་ལ་ཡོད་པེ་ཤ་བཏང་རྒྱུ་ཡོད་དེ་ར། སྒོར་མོ་ཇེལ་པོ་ལིཤ་དུ་ཕྱི། ཁ་ཅིག་རེ་ངའི་གདོང་པ། ཨོ་ཁེ། ཇེལ་པོ་ལིཤ་དུ་ཕྱི། ཨ་ནི་ང་ཨེགས་ཊེན་ཤན་དུ་ཕྱི་ནི་ང་པེ་ཤ་ཡོད་མང་པོ་འདི་བྱེད་ཡོད། འཕྲོ་བརླག་བཏང་རྒྱུ་ཡོད་ད་མ་ར། ད་འགྲོ་སོང་བཏང་རྒྱུ་ཡོད་ར། ཨ་ནི་བྱས་ཙང་ངས་this time ཁོ་ར་ཚོ་རང་སེ་ལོན་ལ་ངེད་ཀྱི་ཨ་ནི་སྒོར་མོ་2500་བཞག་ནེལ་ཨེགས་ཊེན་ཤན་དང་ཇེལ་པོ་ལིཤ་ལ་ཡོད། ཨ་ནི་བྱས་ཙང་འོ་འདི་བྱེད་དགོས་བསམ་སོང་། ད་ང་ཧར་བྱས་རེད། ཀེ་ར་ཊིན་དང་ཨ་ནི་ནེལ་ཨེགས་ཊེན་ཤན་བྱས་ར་ཡ། འོ་འདི་ང་པྲོ་མོ་ཤན་ར། ད་ངས་པྲོ་མོ་བྱས་རེད། Thank you. བར་ཊར་རེད། བར་ཊར་ཀོ་ལེ་བོ་རེ་ཤན་རེད། འོ་བྱས་ད་ང་ད་ག་རོགས་ཆུང་ཆུང་ཟིན་པ་ན་ང་ལེ་ཊི་ཆགས་འདུག་ཡ། ཁོང་ཚོའི་ཨེ་པོའིན་མེན་ཊི་འགྲིག་ཚར་ར། འདི་བྷ་རེན་ཌི་ཡག་པོ་ཡོད་ཡ། པང་ལེ་མ་ར། འོ་འདི། ཆུ་ཡ་ཅང་པ་ཅི། ང་ཨའི་ལའི་ནར་ག་ཡང་ཆུ་མེད་ལ་ན་ང་ཆུ་ཤིང་མེད། ང་དུས་ཚོད་སྤུ་ལ་ཡོང་ཨའི་ལའི་ནར་ཆུ་ལ་འགྲོ། ཨོ་ཁེ་འོ་འདི་རེད། ད་ང་འགྲོ་རྩིས་བྱས་ཡིན། ད་ང་འགྲོ་ཡིན་གཉིད་ལས་མ་ན། ཡིན་ནོ་ཐུན་ཐུན་གྱི་ཡང་སྟོན་གོ་ཁྱོད་ཚོ་ས་ལམ་ག་འདོད་ད་ང་ད་ཐབ་ཚང་ལ་ལོག་བྱེད་དེ་དེ་ཉིན་དེ་ཡག་པོ་ད། ཁ་ལེ་རེ་ལའི་ཊིང་བཱའི་བཱའི། མ་ལོ་ད་ཆུ་ཚོད་12་ལ་སླེབས་ར། ད་ལྟ་ཤི་ད་ཤ་སུ་ཡོད། ཤི་ད་ཆ་བོ་དུ་སྐོར་སོ་ངའི་སྐྲ་བཟོས་ན་ཀེ་ར་ཊིན་བྱས་ཚར་ཡིན། ཡག་པོ་དཔེ་བྱས་ཁོང་ཚོས་ཡོད། ཡག་པོ་ལ་ནས་ད་ཡག་པོ་ད་བྱས་ཡིན་ར། ཨ་ནི་ནས་ད་ལྟ་རི་ཛལ་ཊི་ནི་ཡག་པོ་འདུག་ཨ་ནི་དེ་ཁར་ས་ཁ་ལེ་རེ། ཀེ་ར་ཊིན་བྱས་ཚར་ནས་ར་སྐྲ་ར་ནོར་མལ་རང་བཙན་ཆགས་འགྲོ་ཡོད། འོ་འདི་རེད། ཨ་ནི་ནས་ང་ད་ཨེགས་ཊེན་ཤན་བྱས་རང་མ་ཁ་ཆེ་ན་ན་ལེཊ་ཆགས་འདུག་བྱས་པས་ང་ཅིག་ལ་དགོང་དག་འགྲོ་ངེས་རེད་ཡོད། ཡང་འདི་ག་ཆུ་ཚོད་4་ཆགས་ཟིན་དུས་འོ་ཟེར་ང་ཇེལ་པོ་ལིཤ་བྱས་ཕྱིན། ཨ་ནི་པེ་ཤ་ལྷག་མ་ལྷག་རྒྱུ་འདི་ངས་པཱས་བཏང་ཤ་ཡིན། ང་སེན་མོ་ཚ་རྒྱུ་ཡོད། ང་གྲོད་ཁོག་ལྟོགས་ས་འདི་ཤུ་ང་ཁ་ལག་ཟ་ལེ་ཡིན། ཁ་ལག་པ་ཏ་ག་ཟེར་ཏེ་འོ་ད། ད་འདི་ཁ་ལག་ཟ་ལེ། ཁ་ལག་ཟ་ཨ་ནི་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་རེད། རབ་ཏ་ཤིང་སུམ་པ་དང་མེ་བ། ང་ཡོད་སྐྲ་ཚང་མ་ཚ་སི་ར་ཨ་ནི། ད་ང་འུ་དི་ཕ་ནེ་ནི་བི་ལོག་རྒྱག་རང་མ་ས་མཉམ་དུ་ང་སེན་མོ་རྒྱག་སུན་མ་ཀ་ལར་ཡོད་སིམ་པལ་ཅིག་བཏང་མི་ཡོད། ཨ་ནི། ང་ཡོད་དུག་ལོག་པུ་ར་ཁྱོད་ཨ་ནི་ང་ཅ་ལག་པུ་ར་པེག་བྱེད་ད་ང་འགྲོ་ཡ་ང་ད་ནི་ངོ་འདི་ཊི་ཀེཊ་རེད་ད་ར། ཆར་པ་ཨེན་འདྲ་བཞིན་སུ་འབྲུག་སྐད་དང་ཆ་ལ་ཨ་ནི་ལའིཊ་ནིང་ཨེན་འདྲ་བཞིན་སུ་ཊི་ཀེཊ་ཀེན་སེལ་བཏང་འོ་ཁེ་སོ། ང་འགྲོ་ཐུབ་ཡ་འོར་མི་འདུག་ཁ་ཆེ་ན་ན་ད་ར་ཨོ་ལ་ཨུ་བར་ར་ཡི་མི་འདུག་ར། འདི་ག་ལ་ལམ་ཁ་ཚང་མ་ཆུ་ཁེངས་ཡོད་ར། ང་དྲན་པ་སུས་ས་ང་ཀོར་མང་ལ་ས་ལ་ཏིས་ཅིག་ཆར་པ་ཉུང་བ་རྒྱག་ན་ཕ་ནེ་ཡ་ཐོན་དགོས་བསམ་ས། ཕ་ནེ་ཡ་ཐོན་ཡ་འགོ་ར་མི་འདུག་ར། ཕ་ནེ་ཡ་ཆར་པ་བཞིན་ཚོ་པི་རྒྱག་འདུག་འོ་འདི་ད་ང་ཀེན་སེལ་བཏང་བ་ཁེ་སི་ད་ཕྱི་རྒྱལ་ཁ་དུ་འགྲོ་ཡ་རེད་ན་ཧ་མ་སོ། ད་ང་ཨེན་འདྲ་བཞིན་ནི་བརྙན་ཐུང་ཙམ་བྱས་ཡིན་ཨ་ནི། We'll see you in the next vlog. Bye bye ཚང་མ་ལོ་སབ་སི་ཀ་རའིབ་བྱས་ཀྱང་མ་བརྗེད་རོགས་གནང་། Bye bye.